མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། ད་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི། མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ། ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་གོ་ནོ་འདི། ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་16པ། དེ་ནས་ར་ཆེན་དཔོན་སློབ་རྣམས་སླར་ཡང་འབྲོག་གཞུང་ལ་ཕེབས། དེའི་ཚེ་དགུང་ལོ་85བཞེས་པའི་སྐབས་ཡིན་ཅིང་། སྐྲ་དཀར་གཉེར་མ་སོགས་བགྲེས་པའི་རྣམ་པ་ཡང་མི་མངའ། སྐུ་ཤ་ནི་དཀར་ལ་དམར་མདངས་ཆེ། དབུ་སྐྲ་ཞལ་མཚམས་སོགས་ནི་གནམ་ལ་ནག། ཕེབས་བཞེད་ཀྱི་ཚེ་ན་ཟོར་ཡང་ཞིང་མགྱོགས་པས། མི་རྒྱུས་མེད་རྣམས་ཀྱིས་སྐུའི་ལང་ཚོ་ལ་བལྟས་ན། དགུང་ལོ་ཆེར་མ་ལོན་ཟེར་བའང་བྱུང་། དེ་ནས་ཁ་རག་ནས་གདན་འདྲེན་པ་བྱུང་བས། ཆུའི་ལོ་ལ་ཡར་འབྲོག་ནས་བཏེགས། གམ་པ་ལ་ཐོན། གམ་པ་བར་ཚིགས་དང་བྱང་ཐང་ལ་སོགས་པའི་ཡུལ་གྲུ་རྣམས་སུ་བྱོན་ཏེ། ཆོས་དང་ཟང་ཟིང་གི་སྒོ་ནས་འགྲོ་དོན་རྒྱ་ཆེར་བསྐྱངས། ཞལ་ལག་གིས་རིས་མང་བོ་ལ་གནོད་པ་བྱེད་པར་གཟིགས་པ་ན། ཐལ་མོ་བརྡེབས་པས་ས་ལ་ལྷུང་། སེ་གོལ་མཛད་པས་སླར་སོས་ནས་འཕུར་ཏེ་སོང་བ་སོགས་རྫུ་འཕྲུལ་དུ་མ་བསྟན། བུ་མོ་དཀོན་མཆོག་སྒྲོལ་མ་སོགས་གྲུབ་ཐོབ་ཕོ་མོ་ཡང་50ཙམ་བྱུང་། དེ་ནས་ཁ་རག་ཏུ་བྱོན། འབྲོང་ཕུ་དང་སྤེ་རོམ་དང་སྟག་སྣ་དང་ཇོ་མོ་གངས་ལ་སོགས་པའི་གནས་ཅི་རིགས་པར་བཞུགས། ཕྱོགས་དེའི་ལྷ་སྡེ་མི་སྡེ་ཐམས་ཅད་ཀྱིས་བསྙེན་བཀུར་བསབས། ཆོས་འཁོར་མཛད་པས་སྐྱེ་བོ་མཐའ་ཡས་པ་རྣམ་དཀར་ལ་བཀོད། ཁྱད་པར་སྐལ་ལྡན་གྱི་སློབ་མ་450ཙམ་ལ་དབང་དང་གདམས་པ་མཛད་པས། དཀྱིལ་འཁོར་གྱི་དབུས་ནས་ལེགས་སོ་བྱ་བའི་སྒྲ་ལན་གསུམ་བྱུང་། སྤྲིན་དཀར་སེར་དམར་ལྗང་མཐིང་སྨུག་དམར་སེར་སོགས་དབྱིབས་སྣ་ཚོགས་པ་ཕྱོགས་བཞི་ནས་འཁྲིགས། མཁའ་འགྲོ་མ་མང་བོས་ཟས་ཀྱི་རྣམ་གྲངས་མཐའ་ཡས་པའི་ཚོགས་རྫས་རྒྱུན་མི་ཆད་པར་སྐྱེ་བ་སོགས་ཡ་མཚན་དུ་མ་བྱུང་ཞིང་། ཁྲི་ཐོན་ནས་སོ་སོར་སྒོམ་དུ་བཏང་བས་ལོ་12ན་མཆོག་གི་དངོས་གྲུབ་བརྙེས་ཏེ། ཐམས་ཅད་སྐུ་ལུས་མ་སྤངས་མཁའ་སྤྱོད་དུ་གཤེགས། སྤེ་རོམ་དུ་གཙང་བ་ཡང་དག་འབར་བྱ་བ་གཅིག་མཇལ་དུ་ཡོང་བས། བླ་མས་ཆང་གསོལ་བ་འཐུང་ནས་མ་དད་པ་ལ། བླ་མས་ཆང་ཕོ་བའི་སྟངས་འཛིན་མཛད་པས་ཁོང་གི་ཆང་གཅིག། བླ་མས་འོ་མ་གཅིག། འདི་མིག་འཕྲུལ་ཡིན་ཟེར་ནས། ཆང་སྣོད་རྣམས་འོ་མ་ཤ་སྟག་གིས་གང་བར་མཐོང་ནས་ངོ་མཚར་སྐྱེས། དེར་གདམས་པ་གནང་བས་རྟོགས་པ་ཟླ་མེད་དུ་གྱུར་ནས་ཕྱིས་འགྲོ་བ་མང་བོའི་དོན་བྱས་ཏེ་ཚེའི་རིག་འཛིན་བརྙེས། ཇོ་མོ་གངས་ལ་དབེན་པ་མཛད་ཚེ། ཁ་རག་ཁྱུང་བཙུན་མ་འཁོར་བཅས་ཀྱིས་ལྷའི་བདུད་རྩི་དྲངས། སྐྱབས་འགྲོ་སེམས་བསྐྱེད་དང་དགེ་བསྙེན་གྱི་སྡོམ་པ་ཞུས། ཇོ་བོའི་ལྕགས་མཚོར་སྨན་གྱིས་གཡས་བུམ་པ་གསེར་ཞུས་གང་བ་ཞིག་ཕུལ། སྟག་སྣར་བཞུགས་དུས་བདེ་མཆོག་ལ་མཁས་ཤིང་ནུས་པ་ཐོན་པའི་ལོ་ཙཱ་བ་རྗེ་མིན་ལམ་བྲག་དེར་བྱོན་པ་ལ། བླ་མས་སྣེ་ལེན་དང་ཞབས་ཏོག་བཟང་བོ་མཛད། འོན་ཀྱང་བླ་མ་ལ་ཆོས་དང་ཟང་ཟིང་གི་འདུ་ལོང་མཐའ་ཡས། རྗེ་ལོ་ཙཱ་བ་དེ་ལྟར་མ་བྱུང་བས་ཅུང་ཕྲག་དོག་སྐྱེས་ཏེ། བླ་མས་དཀྱིལ་འཁོར་བཞེངས་པ་ལ་གནོད་པ་བྱ་བར་འདོད་ནས། དཀྱིལ་འཁོར་གྱི་སྟེང་དུ་སྤྲིན་བསྡུས་ནས་ཆར་གཉའ་ཤིང་ཙམ་དྲག་ཏུ་ཕབ་པ་ལ། བླ་མས་དཀྱིལ་འཁོར་ལ་མེའི་ར་གར་གྱིས་བཀབ་པས། དེའི་ཚ་ངར་གྱིས་ནམ་མཁའ་ལས་སྐམ་སྟེ་ས་ལ་མ་བབས་སྐད། སླར་འཐོར་རླུང་དྲག་པོ་ཞིག་སྤྲུལ་ནས་བྱུང་བ་ལ། བླ་མས་རྡོ་རྗེ་ར་གར་བསྒོམས་པས་ཕྱིར་ལྡོག་སྟེ། ད་ནུས་པ་ཡོད་ན་སྟོན་པར་ཞུ་གསུངས་པས། རྗེ་ལོས་ཞལ་བསྐྱངས་ཏེ། ཐབས་གཞན་མ་རྙེད་པར་རེག་དུག་བཏང་བས། བླ་མ་ཐུགས་རྒྱལ་བཞེངས་ནས། ངས་ཁྱོད་ལ་ཞབས་ཏོག་བྱས་པ་ལ། ཁྱོད་དུག་འདྲེན་པ་ཅི་ཡིན་གསུངས་ནས། དུག་ཕོ་བའི་བསམ་གཏན་མཛད་པས། རྗེ་ལོ་སྙུང་སོ། དེར་ལོ་ཙཱ་བ་འཁོར་རྣམས་ཀྱིས། ར་ལོ་དང་འགྲན་ན་རྒྱལ་བར་དཀའ། དེ་བས་བཤགས་པ་ཕུལ་ན་མི་ཐད་དམ་ཞུས་པས། རྗེ་ལོ་ན་རེ། ངས་ཁོ་ལ་བཤགས་པ་འབུལ་དོན་མེད། ཁོ་ངའི་དགྲ་བ་ཡིན་པས་བསྟེན་ཟེར་ནས་དུར་ཁྲོད་དུ་བྱོན་ཏེ། བདེ་མཆོག་རྩ་རྒྱུད་ལས་གསུངས་པའི་མཐུ་བྱེད་པར་བརྩམས་པ་ན། བླ་མས་དཔལ་རྡོ་རྗེ་འཇིགས་བྱེད་དུ་བྱས་ནས་གྲི་གུག་གི་རྣམ་པས། མཐུ་སྒྲུབ་པའི་རྫས་དང་དཀྱིལ་འཁོར་ཐམས་ཅད་ཐལ་བར་སོང་། རྗེ་ལོ་ཉིད་ཀྱང་ཚལ་བར་འཐོར་ནས་སྐུ་གཤེགས་ཏེ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞིང་ཁམས་སུ་དྲངས་སོ། དེའི་རྐྱེན་བྱས་སྐུ་བསོད་དང་སྙན་གྲགས་སྔར་ལས་ཀྱང་རྒྱས་པར་གྱུར། དེ་ནས་ཆུ་བོ་རིར་ཕེབས་ཏེ་འགྲོ་དོན་རྒྱ་ཆེར་བསྐྱངས། རབ་བྱུང་བསྙེན་རྫོགས་དང་དབང་ཁྲིད་མན་ངག་ཞུ་བ་མཐའ་ཡས། ཕུང་པོ་འཇའ་ལུས་སུ་སོང་བ་ཡང་མང་དུ་བྱུང་། བདེ་དྲོད་རང་འབར་དུ་སོང་བ་ཡང་བྱུང་། ཐ་མལ་ཡང་རྐྱེན་སྣང་ཐལ་བྱུང་དུ་བཅད་དེ་འཆི་དུས་སུ་བར་དོ་རིང་མོ་ཟིན་པ་ཤ་སྟག་བྱུང་། དེ་ནས་སྐྱིད་ཤོད་ཕྱོགས་ནས་གདན་འདྲེན་པ་ལན་མང་དུ་བྱུང་བས་འབྱོན་པར་དགོངས། སྟོན་ཟླ་འབྲིང་བོའི་ཚེས་5་ལ་ཆུ་ཐོན། སྐྱིད་འཕྲང་ལ་བྱོན་པའི་ཉིན། འབྲས་ཤེས་རབ་བླ་མ། སུམ་པ་དབང་ཚུལ། རྐྱང་བོ་གྲགས་པ་བྱང་ཆུབ་གསུམ་གྱིས་གཡེར་བའི་ཕང་བོ་རྟ་འདྲ་བ་ནས་རྟ་མགྲིན་གྱི་ཆོས་སྐོར་སྤྱན་དྲངས་ཏེ་བྱོན་པ་དང་མཇལ། དེར་བླ་མས་ཁོང་གསུམ་ལ་དར་ཡུག་རེ་རེ་གནང་། གར་བྱོན་དྲིས་པས། ཡེར་བ་ནས་རྟ་མགྲིན་ཆོས་སྐོར་ལེན་པར་ཕྱིན་ཟེར། གདམས་པ་ཟབ་མོ་འདུག་གམ་གསུངས་པས་ལོས་ཡོད། ཡི་དམ་དུད་འགྲོ་ལ་བྱེད་པ་དང་མི་འདྲ་ཟེར། འོ་ན་ནུས་པ་གཅིག་འགྲན་ནམ་གསུངས་པས་རུང་ཟེར་ནས། དེར་འབྲི་ཤེས་རབ་ཀྱིས་བྲག་ལ་མེ་ཏོག་སྐྱེ་བར་སྤྲུལ་བས། བླ་མ་ར་ཆེན་གྱིས་ལྕགས་ཀྱི་སེར་བ་དྲག་པོ་གཅིག་ཕབ་ནས་གཏོར། སུམ་པས་བྲག་ལ་ཕྱག་རྗེས་བཞག་པ་བླ་མས་ཆོས་གོས་ཀྱིས་བསུབས། རྐྱང་བས་རྟ་མགྲིན་དུ་སྤྲུལ་ནས་རྟ་སྐད་བསྒྲགས་པས་གནམ་ས་ཐམས་ཅད་མེ་རེ་རེ་དང་བྱུང་བ་ལ། བླ་མས་དཔལ་རྡོ་རྗེ་འཇིགས་བྱེད་བྱས་ནས་སྲིད་ཀྱིས་མནན། ད་ལྟ་ཡང་འཕྲང་དེའི་བྲག་ལ་ལྕགས་ཀྱི་སེར་བ་ཟུར་གསུམ་བབས་པའི་ཤུལ་གསལ་བོར་ཡོད་དོ། དེ་ནས་བླ་མའི་ཞལ་ནས་ཨ་ཅང་ཀུ་རེ་ཡིན། ཁྱེད་ཐམས་ཅད་སངས་རྒྱས་ཀྱིས་གསུང་བར་ཉན་པ་ལ་ང་ཁྱོད་དུ་ཡེད་རྒྱུ་ག་ལ་ཡོད། ཁྱེད་རྣམས་ནི་ཐུགས་རྒྱ་ཆེ་བར་འདུག་དེ་འདྲ་མ་མཛད། ཁྱེད་ཉོན་མོངས་པའི་གཉེན་པོར་གཏོང་བ་མ་ལགས་སམ་གསུངས། དེ་ནས་ར་ཆེན་དཔོན་སློབ་རྣམས་སྙེ་ཐང་དུ་བྱོན། ཇོ་བོའི་གསོལ་ལོང་སོགས་རྟེན་རྣམས་མཇལ་ཏེ་མཆོད་པ་རྒྱ་ཆེར་མཛད། སྙེ་ཐང་ཕུ་མདའ་བར་གསུམ་གྱི་སྐྱེ་བོ་ཐམས་ཅད་འདུས་ཆོས་ཀྱི་འཁོར་ལོ་བསྐོར། སྡིག་སྤོང་དགེ་སྒྲུབ་ཀྱི་དམ་བཅའ་འབུལ་བ་མཐའ་ཡས། དབང་ཁྲིད་ཀྱིས་གྲོལ་བའི་སློབ་མ་ཁོ་ན་ཡང་211་ཙམ་བྱུང་། འབུལ་བ་དཔག་མེད་དུ་བྱུང་བ་རྣམས་སྲོག་བླུ་དང་མ་ཎི་དུང་ཕྱུར་ལ་སོགས་པའི་ཆ་རྐྱེན་དུ་བཏང་། དེའི་ཚེ་བྲེ་བོན་ཚུལ་གསུམ་བླ་མ་ལ་ཕྲག་དོག་ལངས་ཏེ་མཐུ་རྒྱས་བྱས། འདྲེ་སྦྱིན་སྲེག་བྱས། སུམ་པས་གཏོར་མ་འཕངས། རྐྱང་བས་གཏད་བརྒྱབ་ནས་ཆོ་འཕྲུལ་བཏང་བ་ལ། བླ་མས་ཡི་གེ་བཞི་པའི་གསད་བཟློག་བསྒོམས་པས། མཐུ་ཕར་ལོག་སྟེ་འདྲེ་བརྙེས། སུམ་པ་འདུས། རྐྱང་བོ་ལ་མཛེ་བྱུང་སྐད། དེར་ཁོང་གསུམ་པོ་རྗེས་འཇུག་རྣམས་ཀྱིས་གསང་སྟེ། གཏེར་ངན་བྱུང་བ་ཡིན་ཟེར་རོ། དེ་ནས་སྟོད་ལུང་བ་རྣམས་ཀྱིས་གདན་དྲངས། ཟམ་གདོང་དུ་བྱོན་ཚེ། ཆུ་ཤིན་ཏུ་ཆེ་བས་ཟམ་པ་རབ་ཙམ་བྱུང་བ་ལ། བླ་མས་ཆུ་ལྕག་གིས་མནན་པས། ཆུ་སྐད་ཅིག་ལ་ཆུང་དུ་སོང་། དེ་ནས་གཞུང་བ་ལྷ་ཆུ། འཕྲང་ཁ་བྲག་འཕར་ཚང་། སྟོད་ཁུང་། རི་ཁུང་། བཀྲིས་ཀྱི་ལུང་། སྐྱོར་མོ་ལུང་སོགས་སྟོད་ལུང་གི་ཡུལ་གྲུ་ཐམས་ཅད་དུ་བྱོན། སྐྱེ་བོའི་འདུ་ལོང་དང་ཟང་ཟིང་གི་འབུལ་ཞུ་བསམ་གྱིས་མི་ཁྱབ། བསྙེན་གནས་དང་ཉ་སྟོང་བརྒྱད་གསུམ་སྲུང་བ་དང་རབ་བྱུང་བསྙེན་རྫོགས་བྱེད་པ་སོགས་ཤིན་ཏུ་མང་། རྟེན་མ་ངེས་པའི་སློབ་མ་995་ཙམ་བྱུང་བ་ལ། དབང་དང་གདམས་པ་གནང་བས་ཐམས་ཅད་ལ་སྒྱུ་མ་རང་ཤར་གྱི་ཉམས་མྱོང་བཟང་བོ་སྐྱེས། ལྷ་ཆུར་གཤེགས་ནས་མཛད་པས་བྲག་ལ་གཤེགས་ནས་མང་དུ་ཟུག་ཆུ་མིག་སྔར་ལས་ཆེ་འཕེལ། འཕྲང་ཁ་བྲག་ཏུ་བཞུགས་ཚེ། གཉན་ཁ་ནག་གིས་གསེར་ཕྱེ་ཁ་མ་ལྔ་ཕུལ་ནས་དགེ་བསྙེན་བྱས། འཕར་ཚང་དུ་འཕར་བ་བདུན་བསྐུར་བྱུང་བ་ལ་འཕོ་བ་མཛད་པས་ཚེ་འཕོས་ཏེ་ལྷར་སྐྱེས། སྟོད་ཁུང་དུ་ཕ་བོང་ཞིག་ལ་ཁྱི་སྒ་དང་ཁྱི་ལྕག་གི་རྗེས་བྱུང་། གོད་དུ་ཕྱུག་པོ་དཔའ་བོས་བྱ་བ་ལ་གཟའ་ནད་ཀྱིས་ཐེབས་ནས་ཐབས་ཅི་བྱས་ཀྱང་མ་ཕན་པ་ལ། བླ་མས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་བསྐུར་ནས་ངོ་མཚར་གསུམ་སྐོར་གྱི་ཁྲིད་སྒོམ་དུ་བཅུག་པས། ནད་རྩིག་པ་ལ་འཕོས་ནས་དྲག་སྐད། དེར་ངོ་མཚར་སྐྱེས་ནས་སྒྲུབ་པ་ལ་བཞུགས་པས། ཕྱིས་འགྲོ་དོན་ནུས་པའི་གྲུབ་ཐོབ་ཅིག་བྱུང་སྟེ་རི་བོ་རྩེ་ལྔར་བཞུགས། རི་ཁུང་དུ་བཞུགས་དུས། བུ་མོ་ཤེལ་དཀར་པད་མཚོ་བྱ་བ་གཅིག་གིས་གོས་དང་རྒྱན་ཐམས་ཅད་ཕུལ་ནས། གདམས་པ་ཞེས་བྱུང་བ་ལ། དབང་ཁྲིད་མཛད་ནས་སྒོམ་དུ་བཏང་བས། བདེ་བའི་དུས་སྒོམ་སླ་བར་འདུག་སྟེ། རྐྱེན་ངན་བྱུང་ཚེ་ཇི་ལྟར་བྱེད་ཟེར་བ་ལ། འདི་ཇི་ལྟར་བྱས་པས་རུང་བ་ཡིན་གསུངས་ནས་མགུར་མཛད་པ། དད་པ་ཅན་གྱི་བུ་མོ་ཁྱོད། སྙིང་ནས་དམ་ཆོས་མཛད་བཞེད་ན། མང་བོ་ཤེས་པའི་ཁ་ན་མེད། གླུ་འདིའི་དོན་བཞིན་ཉམས་སུ་ལོངས། ཁམས་གསུམ་འཁོར་བའི་འགྲོ་བ་ཀུན། མ་རིག་འཐུག་པས་སྒྲིབ་པའི་ཕྱིར། ང་མེད་པ་ལ་སྔར་བཟུང་ནས། བདག་མེད་བདག་ཏུ་འཛིན་པ་བྱུང་། དེ་ཡི་གཅེས་འཛིན་ཉེར་ལེན་གྱིས། ཉོན་མོངས་དུག་ལྔའི་འདམ་དུ་བྱིང་། འཁོར་བ་ངན་སོང་རྦ་ལ་ཡང་། ཐར་བའི་སྐམ་སར་ཕྱིན་དུས་མེད། དེའི་རྒྱུ་ནི་སེམས་ཡིན་ལ། རྐྱེན་ནི་བསླུ་མེད་ལས་འབྲས་ཡིན། དེས་ན་རྒྱུ་རྐྱེན་འབྲས་བུ་ཀུན། རང་སེམས་གཅིག་པའི་རོལ་གར་ཡིན། སེམས་ཀྱི་ངོ་བོ་སྟོང་པ་དེ། གཞི་མེད་རྩ་བྲལ་ཡིན་མོད་ཀྱང་། སེམས་བྱུང་གློ་བུར་དྲིས་སྦགས་པས། བག་ཆགས་འཁྲུལ་བའི་དབང་དུ་ཐལ། རྣམ་སྨིན་བདེ་སྡུག་གཉིས་སུ་མྱོང་། དེ་ནི་ཀུན་རྫོབ་འཁྲུལ་སྣང་སྟེ། ཡང་དག་དོན་ལ་གྲུབ་པ་མེད། རྨི་ལམ་སྒྱུ་མ་ལྟ་བུ་ཡིན། བདེ་དང་སྡུག་བསྔལ་མི་རྟག་སྟེ། གྲགས་དང་མ་གྲགས་ཀྱང་མི་རྟག་རྙེད་དང་མི་རྙེད་མི་རྟག་ཅིང་། བཀུར་དང་མ་བཀུར་ཡང་མི་རྟག་ཐམས་ཅད་སྐད་ཅིག་ཡུད་ཙམ་ལས། རྟག་ཅིང་བདེན་པར་གྲུབ་པ་མེད། བསམ་མནོ་ཡེ་ནས་ད་ལྟའི་བར། བདེ་སྡུག་ཇི་ལྟར་མྱོང་བ་ཀུན། ད་ལྟ་མང་ཡང་མི་རྟག་སྟེ། སྐད་ཅིག་རེ་ལ་འགྱུར་ཞིང་འགྲོ། དེས་ན་རྫུན་པའི་སྣང་བ་ལ། ཨ་འཐས་བདེན་ཞེས་ཨ་ཆེ་བར། བདེ་ན་བདེ་བའི་ཐོག་ཏུ་ཞོག། བདེ་བའི་ངོ་བོ་རང་སྟོང་ཡིན། སྡུག་ན་སྡུག་པའི་ཐོག་ཏུ་ཞོག། སྡུག་པའི་ངོ་བོ་རང་སྟོང་ཡིན། སྒོ་ལྔའི་ཡུལ་སྣང་ཐམས་ཅད་ཀྱང་། དེ་ལྟར་རང་རང་ངོ་བོས་སྟོང་། གང་ཤར་སྒོམ་གྱི་དཀྱིལ་འཁོར་ལ། གུ་དོག་མི་དགོས་ཆམ་གྱིས་ལྷོད། ཅེས་གསུངས་པས། དེར་ངེས་ཤེས་རྙེད་ནས་ཉམས་རྟོགས་བཟང་བོ་སྐྱེས་ཏེ། ཞེས་སློབ་མ་མང་དུ་བསྐྱངས་ནས་མཐར་འཇའ་ལུས་སུ་ཡལ། སྐྱོར་མོ་ལུང་དུ་ཡང་ལྷ་འདྲེ་མི་གསུམ་ལ་དབང་ཁྲིད་གནང་སྟེ་སྨིན་གྲོལ་ལ་བཀོད། འབར་མ་སྤུན་གསུམ་དམ་ལ་བཏགས། དེ་ནས་ལྷ་སར་ཕེབས། སྐྱ་སེར་ཐམས་ཅད་ཀྱིས་བསུ་བ་དང་སྤྱན་འདྲེན་བྱས། མ་གཅིག་དཔལ་གྱི་ལྷ་མོ་དང་། གྲིབ་རྫོང་བཙན་པ་གཉིས་ཀྱིས་གཙོ་བྱས་པའི་སྐྱིད་ཤོད་ཀྱི་ལྷ་ཀླུ་གཞི་བདག་ཐམས་ཅད་ཀྱིས་བསྙེན་བཀུར་དང་ཞབས་ཏོག་བྱེད་པ་ཀུན་གྱིས་མཐོང་། མཆོད་མཇལ་ལ་བྱོན་ཚེ། སྒོ་ལྕགས་རྣམས་རང་གྲོལ་ལ་སོང་། ཇོ་བོ་རིན་པོ་ཆེས་བུ་ལེགས་སོ་བྱ་བའི་གསུང་ལན་གསུམ་བྱོན། མི་འཁྲུགས་པའི་ཆོས་སྒྲ་བསྒྲགས་པའི་ཞིང་དུ་དེ་བཞིན་གཤེགས་པ་ཨུ་པ་ལི་ཟེར་བར་འགྱུར་བའི་ལུང་བསྟན། མར་མེ་མཛད་ཀྱི་ཐུགས་ཀ་ནས། འོད་མར་མེ་འབར་བ་ལྟ་བུ་བྱུང་སྟེ་བླ་མའི་དབུ་གཙུག་ཏུ་ཐིམ། འོད་དཔག་མེད་ཀྱིས་མ་འོངས་པ་དུ་མའི་འབྱུང་ཚུལ་གསུངས། བྱམས་པས་ཕྱག་བརྐྱངས་ཏེ་སྐུ་ལ་བྱུགས། སྒྲོལ་མ། སྨན་རྒྱལ། རྟ་མགྲིན་རྣམས་ཀྱིས་མཆོད་རྫས་དངོས་སུ་བཞེངས། ཕྱག་རྡོར་དང་སྨེ་བརྩེགས་གཉིས་ཀྱིས་བར་ཆད་བསལ། ཐུགས་རྗེ་ཆེན་པོའི་ཐུགས་ཀ་ནས་ཆོས་རྒྱལ་སྲོང་བཙན་བྱོན་ནས་གདམས་པ་མང་དུ་སྩལ། དེ་ནས་བླ་མ་ར་ཆེན་གྱིས་ཇོ་བོ་རིན་པོ་ཆེར་གསེར་སྲང་ལྔའི་ཞལ་གསེར། ཁ་དམར་500འི་མར་མེ། ལྷ་ཁང་གཞན་རྣམས་སུ་ན་བཟའ། ཞལ་གསེར། དཀར་མེ། བླ་བྲེ་སོགས་མང་བོ་དང་། ཐུགས་རྗེ་ཆེན་པོ་གསེར་སྲང་བདུན་གྱི་ཞལ་གསེར། མར་ཁལ་300འི་དཀར་མེ། དངུལ་གྱི་གོང་བུ་དང་མཎྜལ། ར་མོ་ཆེའི་ཇོ་བོ་ལ་གསེར་སྲང་དོའི་ཞལ་གསེར། མར་ཁལ་100འི་དཀར་མེ། ལྷ་ཁང་གཞན་ཐམས་ཅད་དུ་ཡང་ན་བཟའ། གསེར་ཆབ། དཀར་མེ་ལ་སོགས་པའི་མཆོད་པ་རྒྱ་ཆེར་ཕུལ། ཞལ་བ་ལོག་བྲིས་དང་སྤེན་བུད་བསྲེས། ཆུ་རགས་ལ་རབ་གནས་མཛད། གླིང་སྐོར་ལ་བྱོན་པས། ལྕགས་པོ་རི་བཻ་ཌཱུརྱ་སྣང་བའི་ཞིང་ཁམས་གཟིགས། བོང་བ་རིར་བྱམས་པ་དང་ཀུན་བཟང་ཆོས་འགྲོ་བར་གཟིགས། ནུབ་ཕྱོགས་སུ་རི་ཁྲོད་ལོ་མ་གྱོན་མའི་ཞལ་གཟིགས། བྲག་ལར་བཞུགས་དུས། བྲག་ལྷའི་ཀླུ་དེས་སྲོག་སྙིང་ཕུལ། སྤྱན་རས་གཟིགས་གཙོ་འཁོར་གསུམ་ཞལ་གཟིགས། གཙང་འགྲམ་དུ་ཉེས་འདོན་མཛད་ཚེ། ཀླུ་ཐམས་ཅད་སྦྲུལ་མགོ་རིང་གིས་བྱུང་ནས་བླ་མ་ལ་ཕྱག་འཚལ་བར་ཐམས་ཅད་ཀྱིས་མཐོང་། དེ་ནས་པོ་ཏ་ལའི་འདབས་སུ་གཟིམ་ཁང་མཛད་དེ་བཞུགས། མཆོག་དམན་མང་བོས་ཆོས་ཀྱི་འཁོར་ལོ་བསྐོར། རབ་བྱུང་བསྙེན་རྫོགས་ཀྱང་ཁྲི་ཕྲག་ཏུ་ལོངས་པ་བསྒྲུབས། སྐད་རིགས་ཆ་ལུགས་མི་གཅིག་པའི་སྐྱེ་བོ་མཐའ་ཡས་པ་མཇལ་བར་འདུས་པ་ལ་ཆོས་གསུངས་པས། འཇའ་དང་འོད་ཟེར་དང་མེ་ཏོག་གི་ཆར་སོགས་ངོ་མཚར་དུ་མ་བྱུང་། གསུང་བྱོན་པ་རྣམས་ཀྱང་སོ་སོའི་སྐད་དུ་གོ་བས་ཀུན་མི་ཕྱེད་པའི་མོས་པ་ཐོབ། སླར་ལ་བསྐྱར་དུ་མེད་པའི་ཁྲིམས་བཅས་ནས་ནམ་ལངས་སྲོད་ཀྱི་བར་ཕྱག་དབང་བྱིན་རླབས་མཛད་ཅིང་ཟླ་བ་དགུའི་བར་དུ་རྒྱུན་མ་ཆད། འབུལ་བ་མང་དུ་བྱུང་བ་རྣམས་ཀྱི་རྒྱུ་བྱས་ཏེ། འབུམ་བཅུ་ཕྲག་དུ་མ་རིང་ཡང་བརྒྱ་ཕྲག་40བྲིས། བྲིས་སྐུ་འབུར་བཟོ་དང་ཐང་ཀ། མཆོད་རྟེན་ལ་སོགས་པ་ཡང་དཔག་མེད་བཞེངས། དཔལ་གསང་ཕུ་ལ་སོགས་པའི་དགེ་འདུན་གྱི་སྡེ་ཐམས་ཅད་དུ། མང་ཇ་འགྱེད་ཅེས་དང་། ལོ་ལོ་བཞིན། གསུང་རབ་བརྒྱ་ཚར་སྟོང་ཚར་ཀློག་པའི་ཆ་རྐྱེན་དུ་གསེར་སྲང་100རེ་ཕུལ། སྐྱེ་བོ་དམན་པ་རྣམས་ལ་ཅི་དང་ཅི་འདོད་པའི་ཡོ་བྱད་བྱིན་ནས། དུས་ཆེན་བཞི་ལ་སྲོག་མི་གཅོད་པ། ཉ་སྟོང་ལ་ཉེ་གནས་སྲུང་བ། སྲོག་བླུ་ཚེ་ཐར་གཏོང་བ། རབ་བརྒྱ་ཀློང་བརྒྱ་ལམ་བརྒྱ་སོགས་པ་མཛད། རྔོག་ལོ་ཙཱ་བ་ལ་འབུམ་པོ་ཏི་གསེར་དངུལ་མ་ཡོད་ལ་ཆ་གསུམ་གྱི་ཐོག་དྲངས། གསེར་གཡུ་རྟ་ཁྲབ་དར་ཟབ་སོགས་ཀྱི་འབུལ་བ་སྟོང་ར་ཅན་དང་། གནས་ཁུལ་ཁྲི་ཚོའི་ཕོགས་ཀྱི་ཆོས་འཁོར་བཙུགས། རྒྱ་འདུལ་བ་འཛིན་པ་ལ་འབུམ་ཆ་གཅིག་གི་སྣ་དྲངས་པའི་འབུལ་བ་དང་། རྒྱ་ཕོགས་ཀྱི་ཆོས་འཁོར་བཙུགས། དེ་དང་མཉམ་པ་བཀྲས་ཤེས་རབ་འབར་ལ། དེ་དང་མཉམ་པ་དབེན་པ། དེ་དང་མཉམ་པ་རོག་སྔོན་པ་ལ། དེ་དང་མཉམ་པ་སྟག་པ་ཁ་ཆེ་ལ་ཕུལ་ཏེ་ཞབས་ཏོག་མཛད། ཚ་ཚ་འབུམ་ཚོ་12བཏབ། འབུམ་ཚོ་རེ་ལ་ཁལ་40 སྐྱིན་དུ་བསྐྱལ། ལྷ་ཁང་དང་སྒྲུབ་གནས་གར་ཡོད་དུ་ཚོགས་བརྒྱ་དང་སྟོང་མཆོད་ཡང་ཡང་གཏོང་བ་སོགས་རྣམ་དཀར་གྱི་ཕྱག་རྗེས་འགྲན་ཟླ་མེད་པར་མཛད། ཁྱད་པར་དུ་ཟབ་ལམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་ཁྲིད་རྒྱ་ཆེར་སྤེལ་བས། བྱུང་དགེ་འདུན་ལ་སོགས་པའི་སློབ་མ་5500བརྗོད་བྲལ་ནམ་མཁའ་ལྟ་བུའི་ཡེ་ཤེས་མངོན་དུ་གྱུར་ཏེ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་བརྙེས། ཞེས་རེ་རེ་བཞིན་འགྲོ་དོན་རྒྱ་ཆེར་མཛད་ནས་མཁའ་སྤྱོད་དུ་གཤེགས་སོ། དེ་ནས་གཡས་རུར་བྱོན་ཏེ། བྲག་ལྷ་བྲག་ཕུག་ཏུ་བཞུགས། སྔོན་ཆོས་རྒྱལ་གྱི་ཡུམ་སྲས་གཉིས་ཀྱིས་བཞེངས་པའི་ལྷ་ཁང་རྟེན་དང་བཅས་པ་ལ་དཀར་མེ་ཞལ་གསེར། སྤོས་ལ་སོགས་པ་སྟོང་ཕྲག་གི་མཆོད་པ་ཕུལ། དེ་བཞིན་དུ་ གྲུབ་ཐོབ་21གིས་རབ་གནས་མཛད་པའི་སྐུ་རྟེན་ཐུབ་དབང་ཁ་སར་པ་ཎི། གསུང་རྟེན་བླ་འབུམ་དང་། ཕལ་ཆེན་ཚད་ཡིག་ཅན། བྲག་ལྷ་བསམ་འགྲུབ། དཔལ་ལྷ་མོ་རྣམས་ལ་ཡང་གོང་ལྟར་མཆོད། མཆོད་རྟེན་རྣམས་ལ་ཞིག་གསོ་དང་། སྨན་སྣ་ཚོགས་ཀྱི་སྐུ་དཀར་གསོལ། དེར་ཡང་གླིང་ཚ་སྟོད་ནག་གིས་ཐོག་དྲངས་པའི་སློབ་མ་2000ཙམ་འདུས་པ་ལ་གདམས་པ་བཏབ་པས་ཕུང་པོ་ལྷག་མེད་དུ་སོང་། ཟླ་བ་ལྔ་ཙམ་བཞུགས་ཚེ་སླར་ལྷ་སར་ཕེབས། རྟེན་ལ་མཆོད་པ་དང་དགེ་འདུན་ལ་བསྙེན་བཀུར་སོགས་སྔར་ལྟར་མཛད། ཕ་བོང་ཁར་སྐུ་མཚམས་གནང་བའི་ཚེ། ཐོ་རངས་ཁ་ཅིག་ནམ་མཁའ་ལ་འདབ་མ་རེའི་སྒྲ་ཆེན་གྲགས་ནས་གཟིགས་པས། རྗེ་བཙུན་རྡོ་རྗེ་ཕག་མོ་འཁོར་མཁའ་འགྲོ་སྡེ་ལྔས་བསྐོར་བ་བྱོན་ནས། དེ་རིང་ངའི་སྤྲུལ་བ་ཞིག་ཡོང་བར་ཡོད་པས་དེ་ཕྱག་རྒྱ་མར་བསྟེན་ཅིག་གསུངས་ནས་སྤྲིན་གྱི་གསེབ་ཏུ་བཞུད། དེའི་ཉིན་པར། ཁམས་འདན་མ་ནས་བུ་མོ་ཡིད་བཞིན་གསེར་མཚོ་བྱ་བ་སྐུ་མདངས་དཀར་ལ་སྣུམ་པ། སྨིན་མཚམས་ན་སྒམ་ཆུ་དམར་པོ་གཡོན་དུ་འཁོར་བ། ས་རྡོ་རི་བྲག་ལ་ཐོགས་པ་མེད་པའི་རྫུ་འཕྲུལ་ཅན་ཞིག་ཡོང་ནས། མི་ཐོད་སིནྡྷུ་རས་གང་བ་གཅིག་ཕུལ་ཏེ། བདག་ཐུགས་ཀྱིས་བཟུང་དུ་གསོལ་ཟེར་བ་ལ། སྔར་ལུང་བསྟན་པ་དེ་ཡིན་པར་མཁྱེན་ནས་ཕྱག་རྒྱ་མར་མཛད། དེའི་ཚེ་ལྷ་ས་ན་སྐྱོ་འདུལ་བ་འཛིན་བྱ་བའི་དགེ་བཤེས་ཆེ་བར་གྲགས་པ་གཅིག་ཡོད་པ་ལ། བླ་མས་བཀུར་བཟོ་དང་བདག་རྐྱེན་ཆེར་མཛད་ཀྱང་། ཁོ་རང་ཕྲག་དོག་ཆེ་བས་མ་དད་དེ། ཁྱོད་རབ་ཏུ་བྱུང་བའི་མཁན་པོ་བྱེད་པ་ལ། མཁན་པོའི་ཡན་ལག་དགེ་སློང་འདུལ་བ་ཤེས་པ་གཅིག་དགོས་པ་ལ། ཁྱོད་ནུབ་རེ་བཞིན་ཤ་ཆང་ལ་ལོངས་སྤྱོད་བྱེད། སྐབས་སུ་མི་ལ་མཐུ་བསྟན་ནས་གསོད། ལྐོག་ཏུ་བུད་མེད་བསྟེན། ཁྱོད་འདྲའི་མཁན་པོ་བྱེད་པ་བསྟན་པ་ལ་གནོད་ཟེར་ནས་ངན་སྨྲས་ཆེར་བཏང་བས། བླ་མས་རང་གི་ལུས་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མདོག་གསེར་བཙོ་མ་ལྟ་བུ། འོད་དང་འོད་ཟེར་འཕྲོ་བ་གཅིག་ཏུ་སྤྲུལ་ནས། འདིས་བསྟན་པ་ལ་གནོད་དམ་གསུངས་ཀྱང་མ་དད་དེ། ཁྱོད་ཀྱིས་མིག་འཕྲུལ་ཤེས་འདུག་པ་ཟེར་བ་ལ། བླ་མའི་ཞལ་ནས། ཤ་ཆང་ཟ་བ་ཚོགས་ཀྱི་འཁོར་ལོ་ཡིན། བུད་མེད་བསྟེན་པ་ལས་ཀྱི་ཕྱག་རྒྱ་ཡིན། དམ་ཉམས་སྒྲོལ་བ་སྔགས་ཀྱི་དམ་ཚིག་ཡིན། ང་ཡིས་དེ་ལྟར་ཤེས་པའི་གནས་སྐབས་ལ། འདུལ་འཛིན་དགེ་སློང་དག་དང་འགལ་བ་མེད། དེ་བས་དམ་ཉམས་ལོག་ལྟ་ཅན་ཁྱོད་ཀྱང་། ཞག་བདུན་ཐོ་རངས་གཤེགས་སུ་གསོལ་བར་བྱ། ཞེས་གསུངས་པས་ཁོ་ན་རེ། དེ་ཅིས་ཀྱང་རུང་། གཞན་ལ་འགྲོ་འགྲོ་ང་ལ་མི་འགྲོ་ཟེར། དེར་ཁོང་ནི་གདུགས་དཀར་དང་ཤེར་སྙིང་ལ་སོགས་པའི་བཟློག་པ་དང་། གསུང་རབ་ཀློག་པ་སོགས་རིམ་གྲོ་ཆེར་བྱེད་ཅིང་འདུག་སྐད། བླ་མ་ནི་སྔར་ལས་མི་གཡོ་བར་བཞུགས་པ་ལས། ཞག་བདུན་གྱི་ཐོ་རངས་སོང་ཙ་ན། སྐྱོ་ན་རེ། ད་ང་ལ་སྐྱོན་མི་ཡོང་བར་འདུག། ནམ་ལངས་པ་དང་ཁོ་ལ་བྱེ་ཁྲི་འདེབས་སུ་འགྲོ་དགོས་ཟེར། དེ་མ་ཁད་འུར་སྒྲ་དང་ཆར་རླུང་དྲག་པོ་ཅིག་བྱུང་བའི་མུར། ཁོང་ལུས་ངག་ཡིད་གསུམ་རེངས་ཏེ་ཤི། བླ་མས་དེའི་དོན་དུ་ཚོགས་གཏོར་དང་བསྔོ་བ་མཛད་དེ་འཇའ་འོད་ཀྱི་ཞིང་དུ་དྲངས་ཏེ། བོད་ཀྱི་རྒྱལ་བའི་བསམ་པས་མ་བཅོས་ཏེ་ཆད་པ་གཅོད་ཟེར་ནས། བླ་མའི་ཆིབས་པ་འཕྲོག། ཉེ་གནས་བརྡུངས། བླ་མས་ཆོས་འཁོར་མཛད་ཅིང་བཞུགས་པ་ལ། ཆོ་འབོ་བྱས་པས་བུ་སློབ་རྣམས་ན་རེ། འདིས་ངེད་རང་ཚོ་ལ་གནོད་པ་ཆེ་བྱས་པས། བླ་མ་ལ་ནུས་པ་ཡོད་ན་ད་རེས་སྟོན་དགོས་ཟེར་བ་ལ། བླ་མའི་ཞལ་ནས། ར་རྒན་ལོ་ཙཱ་དགེ་བསྙེན་མི། གནམ་གྱི་སེར་བ་གསལ་ཉིན་མི། འབྲུག་གི་བྲེ་བ་རལ་ཉིན་མི། མ་མོ་གྲོང་ཁ་ཡལ་ཉིན་མི། ས་བདག་གཉིད་དུ་སོང་ཉིན་མི། ང་ལ་མཐུ་མེད་ན་སུ་ལ་ཡོད་གསུངས་ནས་ནམ་མཁའ་ལ་ལྟ་སྟངས་ཤིག་མཛད་པས། གློ་བུར་དུ་སྤྲིན་ནག་ཆེན་པོ་འཁྲིགས་ཏེ། འབྲུག་སྒྲ་གནམ་ས་གྲུབ་པ་ཙམ་གྲགས། གློག་འཁྱུག་ཅིང་སྐར་མདའ་ལྷུང་། ཐོག་སྨད་བདུན་དང་། སེར་བ་ཆེན་པོ་ཉིན་ཕྱེད་ནས་མཚན་ཕྱེད་ཀྱི་བར་དུ་བབས་ཏེ། རྒྱལ་པོ་དང་མི་ངན་ཐམས་ཅད་བརླག་པར་བྱས། སྔར་ནས་བླ་མ་ལ་གུས་པ་ཡོད་པ་དང་དགྲ་མི་བྱེད་པ་རྣམས་ཀྱིས། ཞིང་ཁང་ནི་དེ་དག་དང་འདྲེས་མར་ཡོད་ཅིང་མ་གནོད་པས་ཀུན་ངོ་མཚར་དུ་གྱུར། དེ་ཚེ་བླ་མའི་མགུར་བཞེངས་པ། བླ་མ་མཆོག་དང་ཡི་དམ་ལྷ། དབྱེར་མེད་སྤྱི་བོའི་རྒྱན་དུ་མཆོད། བདག་དང་མཐའ་ཡས་འགྲོ་བ་ལ། བྱང་ཆུབ་བར་དུ་ཐུགས་རྗེས་གཟིགས། མ་རིག་ལོག་པའི་སྐྱེ་བོ་ཡིས། གཟུང་འཛིན་གཉིས་ཀྱི་དོར་བསྡེབས་ནས། ལོག་པར་ལྟ་བའི་མཐོང་ཆོས་ཀྱིས། ཀུན་གཞི་ཡངས་པའི་ཐང་རྣམས་མེད། ཉོན་མོངས་དུག་ལྔའི་ས་བོན་བཏབ། ངན་སོང་སྡུག་བསྔལ་འབྲས་བུ་སྨིན། དེ་ལྟར་འགྱུར་བ་མ་བཟོད་ནས། སྙིང་རྗེ་ལྡན་པའི་སྔགས་འཆང་ངས། གདོད་ནས་དག་པའི་གཉན་ས་རུ། སྐུ་གསུམ་འགྱུར་མེད་རྒྱལ་པོ་བཙུགས། གང་ཤར་ལམ་ཁྱེར་ཐོད་པ་རུ། སྣ་ཚོགས་རྟོག་པའི་ཁྲག་སྣ་བཀོད། རང་བྱུང་རང་ཤར་དམར་ཐུབ་སྤུངས། མཐའ་བྲལ་ལྟ་བའི་ནམ་མཁའ་ལ། འཛིན་མེད་སྒོམ་པའི་སྤྲིན་ནག་གཏིབས། ཤུགས་འབྱུང་སྤྱོད་པའི་སེར་བ་ཕབ། ངན་སོང་སྡུག་བསྔལ་ལོ་ཏོག་བཅོམ། རབ་ཡངས་ཐུགས་ཀྱི་ནམ་མཁའ་ལ། ཚད་མེད་མཁྱེན་བརྩེའི་སྤྲིན་ནག་གཏིབས། ཆོས་ཀྱི་ཕུང་པོའི་སེར་བ་ཕབ། ཉོན་མོངས་བརྒྱད་ཁྲིའི་ལོ་ཏོག་བཅོམ། གསལ་སྟོང་ལྷག་ལུས་ནམ་མཁའ་ལ། དྲང་སྔགས་ནུས་པའི་སྤྲིན་ནག་གཏིབས། སྐྱིན་ཐང་ཆུ་ཆགས་སེར་བ་ཕབ། དགྲ་ཡུལ་དངོས་པོའི་ལོ་ཏོག་བཅོམ། རྒྱུ་དང་འབྲས་བུའི་ལོ་ཏོག་ལ། གཉེན་པོའི་སེར་བ་ཕབ་ཚུལ་ཏེ། ཕྱི་རབས་འཇོམས་པའི་སྔགས་མཁན་རྣམས། སེར་བ་ཕབ་ན་དེ་བཞིན་མཛོད། ཅེས་གསུངས་ནས་ཐམས་ཅད་དད་པར་གྱུར་ཏེ། སྔར་བས་ཀྱང་གདུལ་བྱ་དང་སྙན་གྲགས་རྒྱས་པར་གྱུར་ཏོ། དེ་ནས་འཕྲིན་ལས་ཧ་ཅང་རྒྱས་པས། ཅུང་ཟད་ཐུགས་གསོ་མ་གསོལ་བར་དབེན་པ་མཛད་པར་དགོངས་པ་ན། འཆི་བདག་ལས་ཀྱི་གཤིན་རྗེ་དེ། མ་ཧེ་ནག་པོ་རི་རྒྱལ་ཙམ་ཞིག་བཞོན། ཕྱག་ན་མེ་ལོང་དང་བུམ་པ་བདུད་རྩིས་གང་བ་ཐོགས་ནས། འཁོར་མང་པོས་བསྐོར་ནས་བྱུང་སྟེ། བུམ་པ་དེ་བླ་མ་ལ་ཕུལ་ནས། བླ་མ་ཆེན་པོ་དབེན་པ་མཛད་ན། གདན་ད་ན་སྔོན་པོ་གདོང་བྱ་བ། རི་མཚོན་ཆ་དང་གོ་ཆ་བརྩིགས་པ་འདྲ་བ་ཡོད། དེར་བཞུགས་ན་བོད་ཁམས་སུ་དམག་གི་འཇིགས་པ་མི་ཡོང་ཟེར་ནས་ས་འོག་ཏུ་ཐིམ་ནས་སོང་། དེར་ལྷ་ས་ནས་བཏེགས་ཏེ་སྐྱིད་ཆུ་བརྒལ། ཡར་ལམ་ཚལ་གུང་ཐང་ལ་སོགས་པར་འགྲོ་དོན་མཛད། དེ་ནས་སྐྱིད་ཤོད་ཀྱི་སྟོད་ལྡན་ལུང་བར་བྱོན་ནས། སྔོན་པོ་གདོང་གི་རི་རྩེར་སྒྲུབ་སྡེ་བཏབ། གསང་སྔགས་ཆོས་རྫོང་དུ་བཏེགས་ནས་དེར་བཞུགས། ཟླ་བ་གསུམ་དུ་སྐུ་མཚམས་མཛད་པས་སངས་རྒྱས་བྱང་སེམས་ཚད་མེད་པའི་ཞལ་གཟིགས། དེ་རྣམས་ཀྱི་གསུང་གི་རིགས་ཀྱིས་བོད་སྐད་སྒྱུར་ཚུན་གྱིས་བྱས་པ་ལས། ཉིན་གཅིག་འགྲོ་དོན་བྱས་པ་ཆོག་བྱ་བ་ཡིན། རང་ཞི་བདེ་སྒྲུབ་པ་བྱང་ཆུབ་སེམས་དཔའི་ཆ་མ་ཡིན་པས་འགྲོ་དོན་སྐྱོངས་ཤིག་གསུངས། དེ་ནས་སྐུ་མཚམས་གྲོལ་ཏེ་སླར་ཡང་ཚོགས་པ་བསྐྱངས་པས། གཤོང་རྡོ་རྗེ་རྒྱལ་མཚན་ལ་སོགས་པའི་སློབ་མ་3000་ཙམ་འདུས། འབུལ་བ་ཞབས་ཏོག་སོགས་ནི་སྔར་ལས་ཆེ། དེ་རྣམས་ལ་དབང་ཁྲིད་མཛད་པས། དཀྱིལ་འཁོར་གྱི་དབུས་ནས་སྒྲ་དང་འོད་ཟེར་བྱུང་། བུམ་པ་དང་ཅོད་པན་རྡོར་དྲིལ་ལ་སོགས་པ་ནམ་མཁའ་ལ་ལྡིང་ཞིང་སློབ་མ་སོ་སོའི་རྩར་འགྲོ་བ་བྱུང་། དེར་ཐམས་ཅད་ཀྱིས་གཏུམ་མོའི་ཡོན་ཏན་རྫོགས་ཤིང་སྤྲུལ་བསྒྱུར་གྱི་ནུས་པ་ཐོབ། རེ་རེས་ཀྱང་འགྲོ་བའི་དོན་རྒྱ་ཆེར་མཛད་ནས་མཁའ་སྤྱོད་དུ་གཤེགས། དེ་ལྟར་ཉིན་མོ་ནི་གྲྭ་བུ་སློབ་དཔག་ཏུ་མེད་པའི་དབུས་སུ་འཆད་ཉན་རྒྱ་ཆེར་མཛད། མཚན་མོ་ནི་ཏིང་ངེ་འཛིན་ཟབ་མོ་སོ་སོར་བསྒོམ་ཞིང་བཞུགས་པའི་ཚེ། ཆུ་ཕོ་ཁྱི་ལོ་སྟོན་ཟླ་ར་བའི་ཚེས་5འི་ནུབ་མོ། བུད་མེད་མཛེས་མ་གསུམ་བྱུང་ནས། ཡུལ་ཡུན་རིང་རྗེ་བཙུན་བར་པོ་དེ། དུས་རེ་ཞིག་ཞིང་འདིའི་གདུལ་བྱ་རྫོགས། སྐུ་ཟག་མེད་ཀྱི་དབྱིངས་སུ་བསྡུ་ལ་ཉེ། ཁྱོད་འགྱོ་ན་ད་ལྟ་བཞུད་རེ་རན། ཞེས་ཟེར་ནས་ཕད་ཅིག་བརྒྱབ་སོང་བས། བཛྲ་གུ་མ་ལི་ཁ་ཀ་ར། སུ་ཁ་སིནྡྷུ། ནི་གུ་མ་གསུམ་དུ་བསྒྱུར་ནས་ནམ་མཁའ་ལ་གཤེགས་སོ།